འབྱོར་ལྡན་རྒྱལ་ཁབ་20ཡི་མི་འབོར་ནི་འཛམ་གླིང་མི་འབོར་གྱི་བསྡོམས་འབོར་ལས་བརྒྱ་ཆའི་60ཙམ་ཟིན་ཡོད་པ་མ་ཟད། གོ་ལའི་ཁྱོན་ཡོངས་ཀྱི་དཔལ་འབྱོར་ཡོང་འབབ་ནང་ནས་བརྒྱ་ཆའི་80ལྷག་དང་། གོ་ལའི་སྤྱིར་བཏང་གི་ཚད་ལས་བརྒྱ་ཆའི་75ཙམ་ཟིན་ཡོད་པ་རེད། ལྷན་ཚོགས་དེ་ནི་1999ལོར་ཨེ་ཤེ་ཡ་གླིང་ཆེན་ལ་དཔལ་འབྱོར་ཉམས་ཉེས་བྱུང་བའི་རྗེས་སུ་བཙུགས་པ་ཞིག་དང་། ཐོག་མའི་དམིགས་ཡུལ་ནི་བཟོ་ལས་ཅན་གྱི་རྒྱལ་ཁབ་ཁག་དང་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚོའི་ནོར་སྲིད་དཔོན་པོ་དང་དངུལ་ཁང་གི་དཔོན་རིགས་ཚོ་ལྷན་གཅིག་ཏུ་འཛོམས་ནས། འཛམ་བུ་གླིང་སྤྱི་ལ་འཕྲད་བཞིན་པའི་དཔལ་འབྱོར་ཚུད་པའི་གནད་དོན་ཅི་རིགས་ལ་གདོང་ལེན་བྱ་རྒྱུའི་ཆེད་དུ་ཡིན་པ་རེད། 2008ལོ་ཡི་དཔལ་འབྱོར་ཉམས་ཉེས་ལ་དུས་ཐོག་ཏུ་གདོང་ལེན་ལེགས་པོ་ཞིག་བྱེད་ཐུབ་ཡོད་པ་དེ་ནི་འབྱོར་ལྡན་རྒྱལ་ཁབ་20ཡི་ལྷན་ཚོགས་ཀྱི་འབུར་དུ་ཐོན་པའི་གྲུབ་འབྲས་ཆེ་ཤོས་ཤིག་ཏུ་བརྩི་བཞིན་པ་དང་། སྐབས་དེར་འཛམ་བུ་གླིང་རྒྱལ་ཁབ་ཚང་མ་ཉམས་ཉེས་དེ་ལས་ཐར་ཐབས་ཆེད་དུ། ཚོགས་འཐུས་རྒྱལ་ཁབ་ཚོས་ཨ་སྒོར་དུང་ཕྱུར་ཁྲི་བཞི་ཡི་འགྲོ་སོང་གཏང་རྒྱུར་མོས་མཐུན་བྱུང་སྟེ། ཕན་ཚུན་བར་ཚོང་དོན་གྱི་འགོག་རྐྱེན་མེད་པ་བཟོས་ནས་གོ་ལའི་ཁྱོན་ཡོངས་ཀྱི་མ་དངུལ་མ་ལག་ལེགས་བཅོས་བྱེད་ཐུབ་པ་བྱུང་ཡོད། ལྷན་ཚོགས་དེ་ནི་ཚོགས་ཞུགས་རྒྱལ་ཁབ་ཚོས་ལོ་རེ་རེར་རེས་མོས་བྱས་ནས་གྲོས་བསྡུར་དང་རྩོད་སྦྱོང་ཞུ་སྲོལ་ཡོད་པ་ལྟར། ད་ལོའི་2023ལོའི་ལྷན་ཚོགས་དེ་བཞིན་སྤྱི་ཟླ་དགུ་པའི་ནང་དུ་རྒྱ་གར་གྱིས་རྩོད་སྦྱོང་ཞུ་རྒྱུ་ཡིན་པ་དང་། དེ་བཞིན་ལོ་རྗེས་མར་2024ལོའི་ལྷན་ཚོགས་དེ་སྦྲ་ཟིལ་རྒྱལ་ཁབ་ཀྱིས་རྩོད་སྦྱོང་བྱ་རྒྱུ་རེད་འདུག་ལྷན་ཚོགས་དེའི་དམིགས་ཡུལ་ནི་ཚོགས་ཞུགས་རྒྱལ་ཁབ་ཚང་མས་དོ་སྣང་ཡོད་པའི་གནད་དོན་ཐག་གཅོད་ཡོང་ཐབས་སུ་མཉམ་རུབ་ཀྱི་ཐོག་ནས་འབད་བརྩོན་བྱ་རྒྱུ་དང་། ཁྲིམས་ཀྱི་ནུས་པ་མེད་རུང་གང་ལྟར་མཉམ་འབྲེལ་སྤྱི་བསྒྲགས་ཤིག་སྤེལ་ཐུབ་རྒྱུ་གི་དམིགས་ཡུལ་བཟུང་དགོས་པ་རེད། ད་ལོའི་ལྷན་ཚོགས་དེ་མ་ཚོགས་སྔོན་ལ་རྒྱ་གར་གྱི་གྲོང་ཁྱེར་50ལྷག་གི་ནང་དུ་འབྱོར་ལྡན་རྒྱལ་ཁབ་20ཡི་ལྷན་ཚོགས་དང་འབྲེལ་བའི་ཚོགས་འདུ་ཆེ་ཆུང་ཁྱོན་200ལྷག་ཙམ་ཞིག་ཚོགས་འདུག་ད་ལོའི་ལྷན་ཚོགས་དེ་ཡི་ཐོག་ལ་གཙོ་བོ་འཛམ་གླིང་ལྷོ་རྒྱུད་ས་ཁུལ་གྱི་དཔལ་འབྱོར་བསྐྱར་གསོ་ཡོང་རྒྱུ་དང་། གནམ་གཤིས་འགྱུར་ལྡོག་དང་ཏོག་དབྱིབས་ནད་དུག་གི་འགོག་སྨན་སོགས་བརྗོད་གཞི་མང་པོ་ཞིག་ལ་བགྲོ་གླེང་གནང་རྒྱུ་རེད་འདུག་རྒྱ་གར་ཕྱོགས་ནས་བརྗོད་གཞི་གཙོ་བོ་དེ་ཡར་རྒྱས་གཏོང་ཕྱོགས་སྐོར་ལ་ཆགས་རྒྱུའི་རེ་བ་བཅང་གི་ཡོད་ཀྱང་། ཨུ་རུ་སུ་དང་ཡུ་ཁུ་རེན་གྱི་དམག་འཁྲུག་སྐོར་ལ་གླེང་སློང་ཤུགས་ཆེན་པོ་ཡོང་སྲིད་པ་རེད། རྒྱ་གར་ཕྱི་སྲིད་བློན་ཆེན་གྱིས་ལྷན་ཚོགས་དེ་དང་དམག་འཁྲུག་དེ་གཉིས་ཁ་ཁ་བྱེད་དགོས་པ་ནན་བརྗོད་བྱས་ཡོད་ཀྱང་། ཨུ་ཡུག་དམག་འཁྲུག་དེ་བཞིན་ད་ལོའི་ལྷན་ཚོགས་ཀྱི་བརྗོད་གཞི་གཙོ་བོ་ཆགས་རྒྱུ་གཏན་འཁེལ་རེད་འདུག་ནུབ་ཕྱོགས་རྒྱལ་ཁབ་ཚོས་ཨུ་རུ་སུ་ལ་ཉེས་ཆད་བསྟུད་མར་བཅད་ཞོར། ཡུ་ཁུ་རེན་ལ་ནོར་སྲིད་ཐད་ནས་རོགས་སྐྱོར་ཐེངས་མང་པོ་བྱས་ཡོད་ཀྱང་། ད་ལྟ་ཕན་ཆད་རྒྱ་གར་ཚུད་པའི་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་འགའ་ཤས་ཤིག་གིས་ཨུ་རུ་སུ་ལ་སྐྱོན་བརྗོད་བྱས་མེད་པ་རེད། འབྱོར་ལྡན་རྒྱལ་ཁབ་20ཡི་ལྷན་ཚོགས་ཐོག་གི་ཆབ་སྲིད་ཀྱི་ལས་རིམ་མང་པོ་ཞིག་ཚོགས་ར་ཕྱི་ལོགས་ལ་སྤེལ་སྲོལ་ཡོད་པ་རེད། དཔེར་ན། དེ་སྔོན་2017ལོར་འཇར་མ་ནི་གི་ཧམ་བྷར་གྷི་ལ་འཚོགས་པའི་ལྷན་ཚོགས་ལ་ཆ་བཞག་པ་ཡིན་ན། སྐབས་དེར་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཁྲམ་མཆོག་གིས་ཐེངས་དང་པོར་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་ལ་ཐུག་འཕྲད་ཀྱིས། ཕྱོགས་གཉིས་བར་ལ་དུས་ཡུན་ཆུ་ཚོད་འགའ་ཤས་རིང་གི་ཐུག་འཕྲད་གྲོས་མོལ་ཐེངས་འགའ་ཤས་བྱུང་ཡོད་པ་རེད། དེ་བཞིན་དུ་2022ལོའི་ལྷན་ཚོགས་སྐབས་སུ་ཨ་མི་རི་ཀའི་སྲིད་འཛིན་བྷའི་ཏིན་མཆོག་དང་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་ཞི་ཅིན་ཕིང་རྣམ་གཉིས་ཐེངས་དང་པོར་ཐུག་འཕྲད་གྲོས་མོལ་བྱུང་ཡོད་པ་རེད།